ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་གི་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་ཉེ་འགྲམ་ལ་ཨ་ནི་དམིགས་བསལ་གྱི་དང་བཙན་འཛུལ་གྱི་ཡང་ན་གྲ་སྒྲིག་གི་དམག་སྦྱོང་དེ་འདྲ་ཅིག་བྱས་པ་དེ་དང་འབྲེལ་བའི་ཐོག་ནས། ཐའེ་ཝན་སྲིད་འཛིན་གྱིས་དེ་ལ་དམིགས་བསལ་གྱི་དང་དགག་པ་ཚ་ནན་རྒྱབ་རྒྱུ་དང་། ཨ་ནི་ཀྱིས་ཁོ་རང་ཚོ་གི་ད་རྒྱལ་ཁབ་ཀྱི་བདག་དབང་ངེས་པར་དུ་ཨ་ནི་སྲུང་སྐྱོབ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཁ་གཏད་ཀྱི་བསྒྲགས་གཏམ་ཡོངས་གྲགས་ཀྱིས་སྤེལ་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་2026ཕྱི་ཟླ་དང་པོའི་ཚེས་པ་1ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་སྔོན་ཉི་མ་གཉིས་ཀྱི་ནང་ལོགས་ད་ཐའེ་ཝན་གྱི་མངའ་ཁུལ་མི་འདྲ་བ་ལྔ་ཙམ་ནང་ལོགས་ད་མདོར་བསྡུས་ན་ཐའེ་ཝན་གྱི་གླིང་ཕྲན་ཡོངས་སུ་བསྐོར་ནས་ཁོ་རང་ཚོ་གི་གནམ་གྲུ་དང་ད་གྲུ་གཟིངས་དང་དེ་ནས་མེ་ཤུགས་འཕུར་མདའ་མང་པོ་ད་བརྒྱབ་རྒྱུ་དེ་འདྲ་གི་རྫིག་རྫིག་དང་ཨ་ནི་ཅིག་འཇིགས་འཇིགས་ཞེ་པོ་ཅིག་བྱས་ནས་ཐའེ་ཝན་ལ་ད་དམིགས་བསལ་གྱི་ཅིག་བརྡ་ལན་ཆེན་པོ་བཏང་རྒྱུ་ཙམ་མ་ཟད་པའི་ཨ་མི་རི་ཀ་དང་ཉི་ཧོང་དེ་ཚོ་ལ་ཨ་ནི་ཅིག་ཟུར་ཟ་གི་ཡང་ན་ཅིག་སྡིགས་ར་གཏོང་ཐབས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ནི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་སྦྱོང་བྱས་ནས་དམག་སྦྱོང་དེ་གི་ཡོངས་གྲགས་ཐེངས་མིང་ལ་ཨ་ནི་ཅིག་དྲང་བདེན་གྱི་ད་དམིགས་ཡུལ་འགྲུབ་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏགས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེའི་གི་རྡོག་རྡོག་དེ་ལ་ཨ་ནི་ཅིག་ཁོ་རང་ཚོ་ཐའེ་ཝན་ནང་ལོགས་དངོས་སུ་བཙན་འཛུལ་བྱེད་ཡག་གི་ནུས་པ་ཡོད་པའི་གི་མཚོན་དོན་དང་། ཨ་ནི་ཕ་ནང་ལ་དངོས་སུ་འཛུལ་བ་དང་ཨ་ནི་ཅིག་ཐའེ་ཝན་ཟེར་རྒྱུ་དེ་ད་རྦད་དེ་ཡོངས་སུ་རྫོགས་པ་ད་ཕྱོགས་བཞི་མཚམས་བརྒྱད་ནས་ཁོ་རང་ཚོ་བཀག་སྡོམ་བྱེད་ཟེར་གི་རེད་པ། ད་གང་ལྟར་དེ་འདྲའི་མཚོན་པའི་གི་དམག་སྦྱོང་ངན་པ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་དང་མཉམ་དུ་ལས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་གནམ་ལོ་གསར་ཚེས་དེ་དང་བསྟུན་ནས་ཁོ་རང་གི་སྐད་ཆ་ཅིག་བཤད་པ་ནང་ལོགས་ལས་ད་ལྟ་འགོ་གཙོ་ཞི་ཅིན་ཕིང་གིས་ཨ་ནི་ད་ཐའེ་ཝན་ཟེར་རྒྱུ་དེ་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་ད་དམག་གི་སྟོབས་ཤུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཐོག་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྒྱུན་ལྡན་ཞིག་བསྡད་པ་ནང་བཞིན་གྱི་ཟླ་སྒྲིལ་གཏོང་རྒྱུ་ཡིན་པའི་གི་དེ་འདྲ་གི་གནམ་ལོ་གསར་ཚེས་སྐབས་སུ་ལ་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དང་མཉམ་དུ་ཨ་ནི་ཅིག་ཐའེ་ཝན་གྱི་སྲིད་འཛིན་གྱི་གནམ་ལོ་གསར་པ་དེ་དང་བསྟུན་ནས་ཡོངས་ཁྱབ་ཀྱི་དེ་ལ་ཁ་གཏད་དང་ཡང་ན་སྐྱོན་བརྗོད་ཀྱི་བསྒྲགས་གཏམ་ཅིག་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་གནད་དོན་དེ་བྱུང་ས་དེ་ངས་གོང་དུ་ཞུས་པ་ནང་བཞིན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དམག་སྦྱོང་ཆེན་པོ་བྱས་པ་དེ་དང་མཉམ་དུ་འགོ་གཙོ་ཞི་ཅིན་ཕིང་གིས་སྐད་ཆ་བཤད་པ། དེ་ལས་འཕྲོས་པའི་གི་ཨ་ནི་ཐའེ་ཝན་གྱི་སྲིད་འཛིན་ལའེ་ཁྲིན་ཐེ་ལོ་ཡ་ཁོ་རང་གིས་ཨ་ནི་ཅིག་དམ་བཅའ་འདྲ་མ་སོང་ན་ཐའེ་ཝན་དེ་ཐའེ་ཝན་གྱི་བདག་དབང་དེ་འདྲ་ཡིན་ན་སྲུང་སྐྱོབ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ད་དམ་བཅའ་ཁས་ལེན་གྱི་ཡོངས་ཁྱབ་ཀྱི་བསྒྲགས་གཏམ་ཅིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དང་པོ་དེ་ག་རེ་རེད་ཟེར་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་ཀྱི་དམག་སྦྱོང་བྱེད་རྒྱུ་ཡིན་ན་ཆེས་ཆེ་ཤོས་ཅིག་ཡིན་པའི་གི་དེ་འདྲ་གི་ངོས་འཛིན་བྱེད་བསྡད་པའི་གི་གནས་ཚུལ་ཡིན་དུས་ཨ་ནི་འདིའི་གི་རང་བཞིན་གྱི་ད་ཐའེ་ཝན་གྱི་ཞི་བདེ་དང་དེ་འདྲ་ལ་སྣང་ཆུང་ཁྱད་གསོད་བྱས་པ་གཅིག་དང་། དེ་བཞིན་གྱི་གཉིས་པ་དེ་འདྲ་ཡིན་ན་རྒྱལ་ཁབ་ཀྱི་བརྟན་ལྷིང་ལ་དོ་ཕོག་དང་ཨ་ནི་ཅིག་འཇིགས་སྐྲག་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་བརྡབ་གསིག་གཏོང་རྒྱུ་ཟེར་ཞུ་རུང་གང་ལྟར་དེ་འདྲ་ཡིན་ལུགས། ཨ་ནི་ད་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཐའེ་ཝན་ཟེར་རྒྱུ་དེ་ཨ་ནི་ཅིག་རང་རྐྱ་འཕེར་བའི་གི་སྲུང་སྐྱོབ་བྱེད་དགོས་ཡ་གལ་ཆེན་ཡིན་དུས། དེ་འདྲའི་ལ་འགོག་རྒོལ་བྱེད་ཡག་གི་ཆེད་དུ་ཐའེ་ཝན་གྱི་ད་ཁོ་རང་ཚོ་གི་དམག་གི་བདེ་དོན་ཡང་ན་དམག་གི་བདེ་སྲུང་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་དེའི་གི་འགྲོ་སོང་མ་དངུལ་དེ་ཧ་ལས་པ་ཤུགས་ཆེན་པོ་ཅིག་སྤར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ཨ་མི་རི་ཀ་སྒོར་མོ་ཐོག་བཤད་ན་སྒོར་མོ་ཐེར་འབུམ་40ཐམ་པ་དེ་ཨ་ནི་ཅིག་ཐའེ་ཝན་གྱི་བདེ་སྲུང་ཐོག་ལ་གཏོང་རྒྱུ་ཡོངས་གྲགས་བྱུང་ཡོད་པ་དེ་ཡང་གཙོ་བོ་དེ་ད་ཅི་ཟེར་གི་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་བཞི་པ་དེ་འདྲ་ཡིན་ན་ནི་དེ་འདྲ་གི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་ཐའེ་ཝན་གྱི་ཡང་ཅི་ཟེར་གི་རེད་སྤྱི་ཡོངས་ཀྱི་ད་ལྟ་GDP་ལོ་ཡ་འདི་འདྲ་ཡིན་ན་ཨ་ནི་5%དེ་གི་ཐོག་ལ་དམིགས་བསལ་གྱི་བདེ་སྲུང་དང་འབྲེལ་བའི་ཐོག་ནས་སྤར་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་བརྒྱ་ཆ་ཐོག་ནས་བཤད་ན་5%། སྒོར་མོ་གི་རིམ་པ་ཐོག་ནས་བཤད་ན་ཨ་མི་རི་ཀ་གི་སྒོར་མོ་ཐེར་འབུམ་40ཐམ་པ་དེ་འདྲ་གི་སྤར་ཡོད་པ་ཟེར་གི་རེད་པ། ད་དེ་འདྲ་ཡིན་ན་གཙོ་བོ་དམག་གི་སྦྱོང་བརྡར་གི་ཐད་ནས་ཡར་རྒྱས་གཏོང་རྒྱུ་ནི་གཙོ་བོ་དེ་མཚོན་ཆ་གི་རིགས་ནི་ཁོ་རང་ཚོ་གི་ཡར་རྒྱས་གཏོང་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་འབྲེལ་བའི་གི་ཐོག་ནས་འདི་ཚོ་བརྒྱུད་ནས་ནི་ལྔ་པ་དེ་འདྲ་ཡིན་ན་ཐའེ་ཝན་གྱི་རང་བཙན་ཡང་ན་རང་བཙན་གྱི་བདག་དབང་ད་དེའི་ཨ་ནི་ཁོ་རང་ཚོ་གི་སྲུང་སྐྱོབ་བྱེད་རྒྱུ་ཟེར་ཡ་ཅིག་རེད་པ། གང་ལྟར་དེ་དང་འབྲེལ་བའི་གི་ཐོག་ནས་ ཡིན་པ། ཨ་ནི་དེའི་འདྲ་ཡིན་ན་གཙོ་བོ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྒྱུན་དུ་ནས་ཧམ་བཤད་དང་སྐྱག་རྫུན་བཤད་བསྡད་པའི་གི་ཆ་ཤས་ཡིན་ཚུལ་དང་ཆ་ཤས་མ་ཡིན་པ། ཨ་ནི་ཁོ་རང་ཚོ་གི་ནང་གི་གནད་དོན་ཅིག་ཡིན་པ་ནང་གི་གནད་དོན་མ་ཡིན་པ་དེ་ཨ་ནི་ཅིག་ཐའེ་ཝན་དང་རྒྱ་ནག་གཉིས་དེ་ཨ་ནི་ཅིག་རྦད་དེ་ལོགས་ཀ་ཡིན་ཚུལ་གྱི་གང་དང་དེ་འདྲ་གི་ཚུལ་དུ་ལས་ཁོ་རང་ཚོ་གི་བདག་དབང་སྲུང་སྐྱོབ་བྱེད་རྒྱུ་དེ་འདྲ་གི་ད་བརྡ་ལན་སྤྲད་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེའི་དང་མཉམ་དུ་ལས་ཨ་ནི་དྲུག་པ་དེ་འདྲ་ཡིན་ན། ད་ཆི་ཟེར་གི་རེད་གོ་ཅིག་ད་ལྟ་སྲིད་འཛིན་དེ་ཁོ་རང་གི་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན། ཨ་ནི་ཐའེ་ཝན་གི་བདེ་སྲུང་། རྒྱལ་ཡོངས་ཀྱི་བདེ་སྲུང་གོང་མཐོར་གཏོང་ཡག་གི་ཆེད་དུ་མ་དངུལ་ཇི་ཙམ་ཅིག་མང་བ་བཏང་བ་ཡིན་ན། དེ་ཙམ་གྱིས་ཨ་ནི་ཐའེ་ཝན་གྱི་ད་ལྟའི་གི་གནས་སྐབས་འདི་ལ་ལྟ་བ་ཡིན་ན། ཨ་ནི་ཅིག་ཐའེ་ཝན་ནང་ལོགས་ལ་ཞི་བདེ་འོང་རྒྱུ་དེ་དང་འདྲ་མཚུངས་ཅིག་ཆགས་ཀྱི་ཡོད་ཚུལ་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་པ་ཞི་བདེ་ཟེར་རྒྱུ་དེ་ཨ་ནི་སྟོབས་ཤུགས་ཐོག་ནས་ད་ལྟ་གི་གནས་སྐབས་ནས་ཡོང་དགོས་ཡག་ཅིག་རེད་མ་གཏོགས་པའི་གི་དེ་ཨ་ནི་བཙན་འཛུལ་པ་གི་འོག་ནས་ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་དབང་ཡོན་བྱས་པའི་གི་ཐོག་ནས་ཡང་ན་གནོན་ཤུགས་སྤྲད་པའི་གི་ཐོག་ནས་ཨ་ནི་ཅིག་ཞི་བདེ་གི་གྲོས་མཐུན་ཟེར་ཡ་འདྲ་དང་ཞི་བདེ་གི་ཆིངས་ཡིག་ཟེར་ཡ་ཡ་ད་དེ་འདྲ་གི་ཐོག་ནས་ཞི་བདེ་ལོག་ཡ་དེ་ལག་རྟགས་དངོས་སུ་ཡོང་མི་ཐུབ་པ་དེ་རྡོག་རྡོག་ཅིག་བཤད་ཡོད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་སྐད་ཆ་དེ་འདྲ་བཤད་པ་ཡིན་ན་དེ་ལ་ཡིད་ཆེས་རྩ་བ་ཉིད་ནས་མེད་པའི་གི་ཨ་ནི་དེ་འདྲ་གི་རྣམ་པ་སྟོན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་བཤད་གི་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་ག་རེ་བཤད་གི་འདུག་ཟེར་ཙམ་པ་ཐའེ་ཝན་གྱི་གནད་དོན་དེ་འདྲ་ཡིན་ན་ཐའེ་ཝན་གཅིག་པོ་ཙམ་ཅིག་མ་ཡིན་པར་འདིའི་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་རྒྱལ་ཁབ་མང་པོ་གི་ཅིག་གལ་ཆེན་འཛིན་རྒྱུ་དང་རྒྱབ་སྐྱོར་བྱེད་བསྡད་མཁན། དེ་འདྲ་ཡིན་ན་གཙོ་བོ་ཨ་མི་རི་ཀ་དང་ཉི་ཧོང་། དབྱིན་ཇི་རྒྱལ་ཁབ་དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་མང་པོ་གི་ཡིན་ན་ད་ལྟ་ཐའེ་ཝན་གྱི་ཆི་ཟེར་གི་རེད་གོ་ཅིག་ཞི་བདེ་དང་བརྟན་ལྷིང་ལ་ཧ་ཅང་གི་རྒྱབ་སྐྱོར་ཚད་མཐོན་པོ་ཡོད་དུས། འདིའི་རང་བཞིན་གྱི་འཛམ་གླིང་གི་རྒྱལ་སྤྱི་གི་གནད་དོན་གྱི་ཐོག་ནས་བཤད་པ་ཡིན་ན་འདིའི་ཨ་ནི་ཅིག་གཡོ་བ་མེད་པའི་གི་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་ལངས་ཕྱོགས་ཅིག་རེད་བསྡད་དུས་འདིའི་ཨ་ནི་ད་ག་ཚད་ཅིག་རྩ་བ་ཉིད་ནས་མ་ཡིན་ཚུལ། དེ་ཡིན་དུས་ཙམ་པ་འདི་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཕར་ལན་འདེབས་ཆེན་པོ་ཅིག་སྤྲད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་དུས་ཙམ་པ་ད་འདི་འདྲ་ཡིན་ན་ཨ་ནི་ཅིག་ཐའེ་ཝན་སྲིད་འཛིན་གྱི་གནམ་ལོ་གསར་པ་གི་བསྒྲགས་གཏམ་ཐོག་མ་དེ་ཡིན་པ་མ་ཟད་པའི་གི་བསྒྲགས་གཏམ་ཐོག་མ་འདི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཅིག་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་ཨ་ནི་ཅིག་ཕར་ལ་དགག་ལན་དང་དེ་བཞིན་གྱི་ཁོ་རང་ཚོ་གི་བདེ་སྲུང་གི་འགྲོ་སོང་དེ་འདྲ་ཡིན་ན་ཧ་ཅང་གི་ཆེན་པོ་གཏོང་རྒྱུ་འདི་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་འཇིགས་སྐུལ་དང་ཡང་ན་ཉེན་ཁ་བཟོ་སྲིད་པའི་གི་ཁོ་རང་ཚོ་གི་བྱ་སྤྱོད་དེ་ལ་ཁོ་རང་ཚོ་གི་མཐའ་གཅིག་ཏུ་ཨ་ནི་ཅིག་གདོང་ལེན་བྱེད་ཡ་དང་གདོང་ལེན་བྱེད་ཡ་གི་ནུས་པ་དེ་ཡོད་ཚུལ་གི་གང་ལྟར་དེ་འདྲ་གི་ཕར་ལ་ད་ལན་ངན་པ་ཅིག་སྤྲད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ལྟ་ཡིན་ན་ད་ཁོ་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པ་ད་ཁ་གི་ཐོག་ནས་ཡིན་ན་རེད། མི་གི་སྐད་ཆ་བཤད་འཇོག་གི་ཐོག་ནས་ཡིན་ན་རེད། ད་ཁོ་གཉིས་བར་དུ་རྩོད་འཁྲུག་ཞེ་པོ་ཅིག་བརྒྱབ་བསྡད་པ་རེད། ད་དེའི་དངོས་སུ་དམག་དང་དམག་གི་ཐོག་ནས་བརྒྱབ་རྒྱུ་དེ་འདྲ་ཡིན་ན་ད་ཧ་ཅང་ཉེ་བའི་གི་ཉེན་ཁ་ཆེན་པོ་ཅིག་ཛ་དྲག་འགྱུར་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་2027གི་ཚུན་ཆད་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་དངོས་སུ་བཙན་འཛུལ་བྱེད་རྒྱུ་ཡིན་པའི་གི་ད་ཡོངས་གྲགས་ཐོག་ནས་སྐད་ཆ་དེ་འདྲ་ཅིག་རེད་བསྡད་པ་རེད། དེ་ཡིན་ཙམ་པ་དེ་འདྲ་གི་སྔོན་ལ་ཨ་ནི་ཐའེ་ཝན་གྱི་དམིགས་བསལ་གྱི་བདེ་སྲུང་གི་འགྲོ་སོང་གོང་མཐོར་གཏོང་རྒྱུ་དང་བདེ་སྲུང་གི་ད་གནད་དོན་དེ་གོང་མཐོར་གཏོང་རྒྱུ་རྒྱུ་མཚན་ད་དེ་འདྲ་ཅིག་ཐུག་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ཅིག་གནས་ཚུལ་སོང་ན་ང་ཚོ་ཡང་ཏག་ཏག་ཡང་ལོག་ཤོག་འདི་ནས་གསར་པ་ཤེས་ཀྱི་རིགས་གཏན་འབེབས་ཡོད་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།